House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཨོ་ལགས་སོ། ད་ང་འདུག་ཟེར་ནས་ད་འདྲ་སྐྱེམ་ཐག་པོ་གི་ད་འདི་དེ་མཉམ་འབྲེལ་གྱི་ཚོང་ཁང་ཆུང་བ་འདི་འདི་སུ་རྒྱག་ཡིན། ཁ་སང་ཕྱེད་ཀ་ཙམ་ཕ་གི་པར་རྒྱབ་ཚར་ཡིན། ད་མཉམ་འབྲེལ་གྱི་ཚོང་ཁང་འདི་ད་ཐོག་ཕུད་ནས་བྱས་པ། ཐོག་ཕུད་དགོས་རྒྱུ་མཚན་གང་སོང་ཉེ་བ་འདི་ཁང་པ་རྙིང་པ་རེད་བ། ཆར་པ་ཞུ་རྒྱག་དགོས་ཟེར་མཁན་ཐོག་ཕུད་བྱས་ཆར་པ་བཀག་ཞིག་བཟོས་ཟེར་བ། ཨོ་འདུག་སེ་ཞུས་ནས་མཉམ་འབྲེལ་གྱི་ཚོང་ཁང་ཚང་མ་མི་མང་ལ་ཡར་བཞག་རེད། སྒོར་མོ་བཏང་བཞག་རེད། ཨོ་འདི་རེད་ད། འདི་རེད་ད། སུ་པར་མར་ཀེཊ། སུ་པར་མར་ཀེཊ་འདི་སྒོར་མོ་བཏང་བཞག་རེད། ཨོ་འདུག་སེ་འདི་མཉམ་འབྲེལ་རེད། ཚང་མ་སྒོར་མོ་བཏང་བཞག་རེད། ཨ་ནི་འདི། ཨོ་འདི་དེ་ཟ་ཁང་རེད་དེ། ཊི་བེཊ་ད་ཊི་བེཊ་ཀི་ཆེན་ལ་ཟ་ཁང་། ཨོ་འདི་ཟ་ཁང་། འདི་ཨོ་འདི་ཤ་ཁ་ས་དེ། གླང་ཆེན་སྤྲེའུ་ཟ་ཁང་ལ་ཡོད་ཧང་སི་ཉ་མ་བྱེད་བ། ཨོ་འདི་ཟ་ཁང་ཤ། ད་འདི་ནི་མ་མདོ་སྟོད་ཧམ་པོ་འདི་ཆེན་ཡོད་བ། འདི་ཟ་ཁང་རེད་བ། གངས་རི། ཏ་ཆོ་རེ་སི་ཊོ་རེན་ཊི། ཨོ་འདི། འོ་ད་དེ་ all in one chef ཟེར་ལ་གར་ཉོ་གི་ཡོད་ཟེར། All in one chef. ཨོ་འདི་ཟེར་ཤག all in one chef ཟེར་ལ་གར་ཉོ་ཁྱེར་ཞུ་རེད། ཨེ་ཤ་སྒོ་ང་ཚེ་ཅོས་ཏེ་ལི་ནས་ཆུ། རང་ཚོ་ཀྲུའུ་རེན་ནས་མའོ་སུང་བྱས་པེམ་ས་བཟང་པོ་ཞིག་འབྱོར་གི་སོང་བ་དེ་བྱས་ན། བཟང་པོ་བྱས་པེ་མ་ཟད་ཡག་པོ་ཞིག་རེད། ཨ་ཅག་ཁོ་རང་མི་ཡག་པོ་ཞིག་རེད། མི་ལ་མཐུན་ལམ་བྱས་པེ་མ་ཟད་ཡག་པོ་རེད། འོ་དེ་དུས་རྣམ་པ་ཚང་མ་དེ་ཨོ་ལེན་ཝན་དེ་ཡ་ཟི་ཡ་ཕེར་བ་བྱས་ང་ཚོ་ག་རེ་རྒྱག་གི་ནས་ད་གང་ཅི་ཐོག་ནས་ག་རེ་ཉོ་དགོས་ཚང་མ་ཡོད་ཞུ་ཡིན། ད་དེ་འདུག་འདི་རྩིས་ཞིབ་ཉི་མ་ག་རེ་ཟེར་ན། འོ་འདི་རྩིས་ཞིབ་ཉི་མ་རུམ་བཏེག་རེད་དོ། ད་རུམ་བཏེག་དེ་བེད་ཁོ་ར་མ་གཏོར་བྱས་ཨ་ནི་མཉམ་འབྲེལ་ཡར་རྒྱས་བཏང་ད་ཚོང་ཁང་མང་པོ་ཞིག་བཟོས་ཤག་དོ། ད་ཚོང་ཁང་དེ་པུ་ར་ཉི་མ་ལ་ད་འདི་རུ་གཡར་བཞག་རེད། ཀི་ར་ཡ་རུ་གཡར་བཞག་ཨ་ནི་སོ་སོའི་ཟ་ཁང་དང་སྣ་མིན་སྣ་ཚོགས་བཟོས་ཤག་དོ། ཁ་ཆེ་ཟ་ཁང་ཨ་ནི་གང་དུ་ས་སྤོས་བཟོ་ས་ཆ་རེད་ཤག་ད་སྒང་ཅིག་དོ་ཐོག་ཁ་དེ་པུ་ར་སྤོས་བཟོ་ས་རེད་འདུག་ཞུ་འདུག་ཞུ་ཨེ་རྣམ་པ་ཚོ། ད་འདི་གེ་རེ་ཇི་འདྲ་བོ་ཆགས་བསྡད་འདི། མོ་ཊ་བཞག་ས་འདྲ་བོ་ཆགས་འདུག་ཨོ་འདི་འདྲ་འདྲ་བོ་ཞིག་གཟིགས་ཡོད་ར་རྣམ་པ་ཚོ། མོག་མོག་བཙོང་ས་འདུག་ཨ་ནི། སྐུ་འདྲ་འདི་འདྲ་ཉོ་ས་འདུག་ག་རེ་ཡིན་ན་མིན་ན། ཅིག་གཟིགས་གནང་བ་ཚང་མ་ཞིག་བསྟན་བ། ཞེས་སྐོར་ར་ཞིག་རྒྱག་བཞིན་འདུག་བ། ད་འདི་ག་འདྲ་ཡར་ཞིག་འདུག་ཅིག་གཟིགས་རོགས་རྣམ་པ་ཚང་མ་ལ། ཨོ་འདུག་སེ། ཨོ་འདུག་སེ། ད་འདི་པུ་ར་འདི་མོག་མོག་བཙོང་ས་རེད་ཤག་པ་སངས་ཀི་ཅན་ཟེར། པ་སངས་ཀི་ཅན་ལ་ཟེར། དེ་ཁོ་རང་ཟེར་ཞལ་ལག་མཆོད་དེ་ཞིག་རྣམ་པ་ཚང་མ། ཡིན་ད་ཡིན་ད་ཞག་པོ་མཆོད་ཤོག་ཨ། ཨོ་འདུག་སེ། ད་དེ་སྤྱིར་བཏང་གི་རྩམ་པ་བཙོང་ས་དེ་རེད་ཤག་ནས་རྩམ་དང་གྲོ་རྩམ་དེ་ར་ཡོད་ས་རེད་ཤག་ད་དེ་ཁོ་རང་ཚོ་མི་ཤིན་དང་ཚང་མ་བཙུགས་བཞག་ས་རེད་བ། ཉི་མ་ཡིན་ན་ཡིན་ན་མ་ལ་དྭགས་ནས་མ་འདུག་སོང་ཊ་རན་སི་ཕར་བྱེད་ཡོང་དེ་དེ་སང་ད་ཁོ་རང་ཚོ་དེ་བཟོ་གི་ཡོད་ས་རེད་བ། གྲོ་དེ་ལས་འདི་བཟོས་ས་དེ་བཟོ་གི་ཡོད་ས་རེད། ཨོ་འདི་འདྲ་བོ་རེད་ཤག་འདུག་སེ་ད་ལྟ་སྒོ་བརྒྱབ་ཤག་རེད་བ། ཨ་ནི་དེ། ཐང་གའི་རྩི་ཤིང་ཉོ་དགོས་བྱུང་ན་བསྡད་འདུག་ས་ཆ། ད་ནང་གི་ནང་དོན་ཐོག་ལ་ཅ་ལག་ཉོ་དགོས་བྱུང་ན་པའིབ་དང་དེ་འདྲ་ཐོག་ལ་ཉོ་དགོས་བྱུང་ན་བསྡད་འདུག་ཨ། དེ་ཀོམ་པི་ལེག་སི་གསར་པ་དེ་རེད་བ་ང་ཚོ་དེ། འོ་འདུག་སེ་སི་ད། འོ་འདུག་སེ། འདི་སྤྱིར་བཏང་གི་ད་ཐང་ག་དེ། ཐང་ག་འདྲ་བོ་གཟིགས་བྱུང་ན་རྣམ་པ་ཚོ་དེ་བ་འདུག་ཐང་ག་དེ་ག་རེ་གཟིགས་བྱུང་ན་དེ། ཨ་ནི་སྦྱིན་བདག་ལ་ཁོ་རང་དེ་ཕེབས་སོང་། འོ་འདུག་སེ་ཨ་ནི་སོ་སོ་གི་ད་འདོད་མེད་བྱས་ནས་གདམ་ཡག་འདུག་ག་རེ་ཡིན་པ་ན་འོ་འདུག་སེ་ཡིན། དེ་འདུག་འདི་འོ་འདུག་སེ་ད་འདི་ཤི་འདི་ཤི་ད། འོ་འདི་འདྲ་འདྲ་བོ་ཞིག་ད་ཞི་ཡ་ད། འོ་འདུག་སེ་དེ། འདི་ད་ཐང་ག་ག་རེ་གཟིགས་དགོས་བྱུང་ན་སྐུ་འདྲ་གཟིགས་དགོས་བྱུང་ན་ཚང་མ་དེ་ལ་འདུག་ར་བ། རྣམ་པ་ཚོ་ག་རེ་ཡིན་ན། འོ་དེ་ཡང་ད་ཀོམ་པི་ལེག་སི་གསར་པ་དེ་རེད། ང་ཚོ་སྦེལ་ཀོབ་གི་མཉམ་འབྲེལ་ཀོམ་པི་ལེག་སི་གསར་པ་ཞིག་བཙུགས་བཞག་རེད། ད་དེ་ནི་མི་མང་གི་འདུག་སོ་སོ་ཐོ་རྒྱབ་གནས་བཞག་རྒྱུ་ཡོད་རེད་བ། དེ་འདུག་སེ་ཨ་ནི་སྐུ་ར་གཟིགས་ཞུ་ན་འདྲ་རེད་བ། འོ་དེ། འོ་དེ། ད་འདུག་སེ་སྐུ་འདྲ་གཟིགས་ཞུ་ན་འདི་འདྲ་བཞག་ད་ནང་ལོགས་འགྲོ་མ་དགོས་བྱས་རེད་བ། ཕྱི་ལོགས་རང་འདུག་སེ་ལྟ་ཞིག་འགྲིག་འདུག་འོ་འདུག་སེ། འོ་དེ་འདྲ་བོ་ཤ་ན་བ་སེ། འོ་འདུག་སེ་ཡ་ཕེ་རུ་ཞུ་ཡ་ཡིན་ན་བ་སེ། འོ་དེ་རེད། ད་འདི་ཀེམ་དང་པོ་ཀོམ་པི་ལེག་སི་ལ་རེད། ད་འདི་འདྲ་བོ་བྱས་ཏེ། འོ་ད་འདུག་སེ། གཞན་དག་ཚོ་ཤུགས་ཆེ་སྒོ་བརྒྱབ་ཚར་བ། དེ་དང་དེ། ཊི་ཀེ་ཊི་གཏོང་ས་འདི་འདུག་བ། ཕྱི་དང་ཊི་ཀེ་ཊི་གཏོང་ཤོག་གེ་གང་འདི་འདུག་སེ་གང་འདི་འདུག་ཊི་ཀེ་ཊི་གཏོང་ས་དང་རེ་ཁྲ་བ། ཡེ་གང་ཚོ་བོད་ཞུ་སར་ཤ། བོད་སུ་གང་ཤ། ད་འདུག་སེ། ཅི་ནི་འདུག་མ་གང་འདི་ཞུ་ན་ཞིག་ག་རེ་ག་རེ་མ་དྲན། དེ་སོ་རེད། ཨེ་འདྲ་འདྲ་བོ་ཤ་ད། འདི་ཚེམ་བུ་རྒྱག་ཡག་ཞིག་ད་ཚེམ་བུ་རྒྱག་ས་འདྲ་བོ་ས་ཆ་ཞིག་འདུག་བ། ད་ཁྱེད་རང་ལབ་ཙེ་དེ་ངས་པུ་ར་ཞིག་བཟོས་ཤེས་ད། འོ་ཡ་ད་འདུག་སྐོར་ར་རྒྱབ་ར། འོ་འདུག་སེ། ཡ་ད་འདི་འདིར་ཤ། འོ་འདུག་སེ་ཤ། ད་འདི་པུ་ར་ཟ་ཁང་རེད་ཚང་མ། དེ་ཀོམ་པི་ལེག་སི་གསར་པ་དེ་རེད་ཟ་ཁང་། འོ་འདུག་སེ་དེ་ཟ་ཁང་དེ་འདུག་ཡ་KFC་ཟ་ན་ག་རེ་ཟ་ན་ཚང་མ་ཡོད། ད་དེ་རྣམ་པ་ཚོ་ཕེབས་རེད་བ། དེ་སྦེལ་ཀོབ་གཞིས་གྲོང་དང་པོ་ལ་ཡོད་རེད། རྙིང་པ་གཞིས་གྲོང་དང་པོ་རྙིང་པ་དེ་སྔོན་མ་ང་ཚོ་རུམ་བཏེག་རེད། རུམ་བཏེག་དེ་རྦད་ཕར་གཏོར་བཤིག་བཏང་བཞག་ནི། ཁོ་ཚོ་འདི་བཟོས་ན་འདུག་བ། ཚོང་ཁང་དེ་འདྲ་བཟོས་ཨ་ནི་དེ་མི་འོ་མ་ནས་ཨ་འདུག་བ། ག་རེ་ཡིན་ནས་བཙོང་ཡ་འདུག་བ། འོ་འདུག་སེ་ད། འོ་འདུག་སེ་ཞེ་དྲག་ལབ་ཡ་སྐད་མི་འདུག་ད་དེ། འོ་འདུག་སེ་ཤ་སི་འདུག་འོ་འདུག་སེ། ད་ལས་ཞེ་དྲག་ཆུ་ས་ད་པུ་ར་ད་གི་འདུག་དེ་འདྲ་རེད་ཤག་ད་དེ་སྐྲ་ཕབ་ས་ར་ཀློ་སི་བྱེད་ན། ས་ལོན་འགྲོ་དང་གི་སྐྲ་ཕབ་ས་ས་ཆ་ཞིག་སི་པེ་ཤལ་ཕ་ཡ་རོ་ཡིན་ན་དེ་ཞིག་ད་དེ་ཇུས་གཏོང་ས་ར་ཞིག་ཇུས་མཆོད་འོན་ད་ར་ཞིག་དེ་སི་ད། འོ་དེ་ཞིག་ཡ་ད་འདུག་སེ། རྒྱ་མིའི་སུ་རེད་ང་རུ་བ། ཡ་ཡ་ད་འདུག་ན། ཨོ་ཁེ། འདུག་སེ། ཧྥུ། ད་ང་ད་ལྟ་འདུག་སེ་ནི་ངའི་མ་དུད་འགྲོ་ལ་འགྲོ་ཡིན་པ། འདི་ཕ་གིའི་འགྲེལ་བཤད་འདི་སྐྱོན་ཡིན་པ་རྣམ་པ་ཚོ། ཨོ་ད་འདི་གང་འདི་ཡིན་ནོ་ཟེར། ད་ག་རེ་ཤེས་ཡོད་རེད། ཕ་གིའི་ཐང་ག་ད་ཡང་དེ་ལས་ཐང་ག་ཐང་ཚོང་ཉོ་ཉོ་ཡས་ནས་འདི་འདུག་ཨ། ཐང་ཚོང་ཉོ་ཡས་ནས། ཨོ་འདི་ད་བ་ལ་ཁེ་ཕི་འདུག་ཨ། འདི་ལས་ཚོང་ཡ་འདུག་ཨ། ད་ཆུ་ཐང་གི་དངུལ་ཐོག་ལ་ག་རེ་ཉོ་ཞུ་ནས་མཆོད་གཤོམ། ཆོས་གོས་ཅ་ལག་ཉོ་ཞུ་ནི་དེ་འདུག་འོ་འདུག་སེ། ད་འདིའི་ཀུན་སྤྱོད་ཁོང་ཚོ་དེ་ཨའི་སི་ཀྲིམ་ལ་དེ་འདྲ་ཉོ་ས་ས་ཅིག་འོ་འདུག་ཨའི་སི་ཀྲིམ་ཟ་ཡ་དེ་འདྲ་ནི་འདུག་ད་དེ་འདུ་ཁང་དང་མཐོང་གི་འདུག་ཨ། འོ་འདི་འདུ་ཁང་དང་ད་དེ་ལྷབ་རེད་ལྷབ་རེད། ཕ་ཆི་ཟེར་བ་རེད་ད་འདི། འོ་འདི་འདུག་འོ་འདི་འདི་འདྲ་བྱས། ད་འདི་ཐང་ཚེམ་བྱེད་ས་རེད། འདི་ཚེམ་ས་རེད། ཐང་ག་ཚེམ་ས་རེད་བྱས། ཐང་ག་ཚེམ་ས་རེད་བྱས། འོ་འདི་སི་ནི་མིང་འདི་སི་ད་དར་བ། འོ་འདི་སི། ད་འདི་ས་ལུན་བྱས། བིའུ་ཊི་པར་ལར། ད་རྣམ་པ་སྟོན་ཡ་ག་རེ་སྟོན་དགོས་ཤེ་ན་བུ་མོ་དང་བུ་ག་རེ་ཡིན་ན་ཡ། ད་དེ་བུ་མོ་གཅིག་པུ་མ་གཏོགས་བུ་ཡིན་ས་མ་རེད། རྣམ་པ་སྟོན་ཞུ་ཞུ་དེ། འོ་འདུག་སེ་བཞག་ཞུ། ལགས་སོ་ད་ད་རེད། ཡ་ད་དེ་ད་ང་དེ་ནས་མ། ད་ལྟ་ང་རང་ཚོ་དེ་མི་འདས་གྲོངས་བྱུང་མེད་ན་སྐྲག་ས་བྱེད་རོགས་ཨ་དེ་ལ་འགྲོ་ཡིན་ན། མི་འདས་གྲོངས་ཆགས་ཚུལ་དེ་ཨ་ནི་ས་ཁ་བ་སྐྲག་གི་མེད་དེ་བྱེད་པ། འོ་འདི་ས་ཆ་དེ་འགྲོ་ཡིན། ལགས་སོ་ད་རེད་ད་རྣམ་པ་ཚོ། ད་དེ་ཡང་ད་འདས་གྲོངས་ཆགས་ས་དེ་འགྲོ་ས་ས་ཆ་ལམ་ཁ་དེ། དེ་ནས་ཕར་ང་ཚོ་ས་ཆ་རྙིང་པ་དེ་ཉི་མ་འདུག་ས་སྐྱ་དགོན་པ་འགྲོ་ས་ལམ་ཁ་དེ་ཆགས་པ་རེད། དང་པོ་རྙིང་པ་དེ། འོ་དེ་ནས་ཕར། ད་དེ་ནས་ཕར་ཆེ་ཆ་ང་ཚོ་གི་ཇི་ལྟར་ད། ཕུང་པོ་སྐྲ་ས་ཡོད་ར་དེ་ཕ་གི་ཕ་ཡོད་རེད། ངས་ད་འདས་སོང་ཕུང་པོ་སྐྲ་ས་བསྡད་ནོ་བ། ད་ལྟ་འདི་ཧ་གོ་ཡོད་པ་བྱས་ཏག་ཏག་ཞིག་གོ་ཚར་སོང་། དེ་ས་ཞིག་འདུག་དེ་ས་ཆ་ཉི་མ་སོ་སའི་ཊི་གི་རེད། ཉི་མ་དེ་ང་ཚོ་འདི་ལྟ་བུ་རེད་གར་སང་། གོང་ལ་བུ་དང་ཀོ་པི་འདི་པད་ཚལ་དང་དེ་འདྲ་མང་པོ་ཞིག་ལྟ་བུ་རེད། ད་དེ་སང་འདི་པས་པུ་ར་ཤིང་སྡོང་ལྟར་བཏབ་བྱས། ཀོ་ཀོ་ནཊ་བཏབ་བྱས། ད་ཅི་ལས་ཀ་ཕྱག་ལས་གནང་མཁན་ས་ཆ་ཡོད་ས་མ་རེད་དེ་ན། འོ་དེ་འདྲ་རོ་སྟོང་པ་བཞག་ཞིག་འདུག་བ། ད་ཀོ་ཀོ་ནཊ་བཏབ་བྱས་ད་མཉམ་འབྲེལ་གྱི་རེད་བ། ད་འདི་པུ་ར་ཞིག་ད་བསམ་བློ་བཏང་ན་སོ་སའི་ཊི་ཟེར་མཉམ་འབྲེལ་ཆགས་བསྡད་པ་རེད། དེ་བཞིན་ད་བཞག་ཞིག་ད་གང་བྱས། འོ་དེ་ཉི་མ་དེ་རེད། མང་མང་གཅིག་འདུག་བ་དེ། ཁང་པ་འདྲ་བོ་ཞིག་འདུག་པ་རུ་ལི། འདི་ཉི་མ་ང་ཚོ་འདི་རེད་ཁར་ས་འདི། ཆུ་བཏང་ས་གི་མི་ཤིན་བཏང་ས་གི་ཁང་པ་རེད། ནང་ལོགས་ཆུ་མི་ཤིན་ཡོད་རེད། ཆུ་བཏང་དགོས་རེད། འོ་འདི་བྱས། འོ་ལགས་སོ། ད་རེད། སོ་སའི་ཊི་ག་ཅིག་འདི། ཨོ་ཡ། ད་འདི་ཀེམ་དང་པོ་ནང་ལོགས་ལ་ད་རྣམ་པ་ཚོ་ད་ནང་ཞལ་ཞུ་རུ་རྙིང་པ་དང་པོ་ནང་ལ་ངས་རྣམ་པ་ཚོ་ད་ཕ་ནན་སོ་ཇི་ཀོམ་པི་ལེག་སི་ད་ཚང་མ་སྟོན་ན་ཡིན་པ། གསར་པ་ཀོམ་པི་ལེག་སི་ཡ་རུམ་བཏེག་གཏོར་བྱས་རུམ་བཏེག་གི་ཚབ་ཡ་དུ་ང་ཚོ་གི་ཚོང་ཁང་བཟོས་བཞག་ཡོད། དེ་ཚང་མ་ངས་དུ་སྐོར་ར་རྒྱག་སྟོན་ན་ཡོད། འོ་ད་ག་རེད། ད་རྣམ་པ་ཚོ་ཨ་ནི་ད་ག་རེད། ད་ངས་ད་ལྟ་ཕ་གིར་སླེབས་པ་དང་སྟོན་གོ། ང་ཚོ་ཕུང་པོ་སྐྲ་ས་ཞིག་དེ་སླེབས་པ་ད་ནི་ངས་འགྲེལ་བཤད་སྐྱོན་ན་རེད་བ། ཨེ་སོས་རེད་དེ། ང་ཚོ་དེ་བོད་གཞུང་སློབ་གྲྭ་གི་ཨེ་སོས། དེ་རྒྱབ་ལོགས་དེ་སླེབས་དེ་བ། རྒྱབ་ལོགས་དུ་སྟོན་ཡ་དེ། བོད་གཞུང་སློབ་གྲྭ་དེ་དུ་བ་ལ་ལས་བྱེད་ཚོ་བཞུགས་ས་རེད། དགེ་རྒན་དང་ནི་བྱེད་དང་ལས་ཁུངས་ནང་ཕྱག་ལས་གནང་མཁན་ཡོད་རེད་བ། ང་ཚོ་བོད་གཞུང་སློབ་གྲྭ་གི་འོ་དེ་ཁོ་རང་ཚོ་བཞུགས་ས་ས་ཆ་རེད། དེ་ཁང་པ་དེ་ཚོ་པ་ར། འོ་དེ་གཞུང་གི་རྒྱབ་བཤད་རྒྱུ་རེད། འོ་འདུག་སེ་ཞུ། ཡ། འོ་དེ་ད་ནི་མ་ང་འགྲོ་ས་ལམ་ཁ་དེ་ས་སྐྱ་དགོན་པ་ལམ་ཁ་ཆགས་པ་རེད། ས་སྐྱ་དགོན་པ་དེ་ལ་ཨ་ནི་དེ་སའིཌ་དེ་ལ་བོད་གཞུང་སློབ་གྲྭ་གི་རྒན་ལགས་དང་ཨ་ནི་སྤྱི་བཏང་ཕྱག་ལས་ལས་ཁུངས་ཕྱག་ལས་གནང་མཁན་དང་ཚང་མ་གི་འདུག་བཞུགས་ས་ཁང་པ་དེ་ཚོ་དེ་རྒྱབ་ལོགས་ལ་ཡོད་རེད། འོ་ད་ངས་སྟོན་གནང་གི་འདུག་འོ་ད་ག་རང་ཁོང་ཚོ་བཞུགས་ས་རེད། ཁོ་རྣམ་པ་ཚོ་བཞུགས་ས་ད་ག་རེད་ཞེས། ལགས་སོ་ད་རེད། ལགས་སོ་ད་འདི་རེད། ང་ཚོ་གི་བོད་གཞུང་སློབ་གྲྭ་གི་ད་སློབ་ཕྲུག་བཞུགས་ས། ང་ཚོ་གི་ཧོ་སི་ཊེལ་ལ་ཟེར་དེ་རེད། ད་ངས་རྒྱབ་ནས་འདུག་སྟོན་ན་ཡོད། ད་ལྟ་མདུན་དེ་མ་རེད། དེ་རྒྱབ་ནས་སྟོན་ཡོད་ད། འོ་དེ་རེད། འདི་དེ་ཁོ་རང་ཚོ་ཧོལ་འགྲོ་ཞིག་ད་དཔེ་རྙིང་པ་འདྲ་ཆགས་བྱས་བེད་སྤྱོད་བཟོས་ས་མ་རེད། ད་ཕར་ཕྱོགས་འདི་ང་ཚོ་ལས་བྱེད་བཞུགས་ས་རེད་ཁོ་རང་ཚོ། འོ་འདུག་སེ་ཞུས་ན་མ་སོ་ཞུ་ཡིན། འོ་འདི་དེ་འདི་རེད། ཁྱིམ་ཚང་འདི་ཚོ་འདི་རེད། འོ་ཕ་གི་ནས་རྒྱ་གང་ལ་ཁང་པ་མང་པོ་ཞིག་མཐོང་དང་དེ་ཚང་མ་ཁྱིམ་ཚང་རེད། འོ་འདུག་སེ། ལགས་སོ་རྣམ་པ་ཚོ། འོ་ད་ས་སྐྱ་དགོན་པ་ཁུལ་གླིང་དུ། དེ་བར་ས་སྐྱ་དགོན་པ་ས་ཆ་རེད། ང་རང་ཚོ་དགོན་པ་ས་སྐྱ་དགོན་པ་གི་ས་ཆ་རེད་ད། འོ་འདུག་སེ། ད་ང་ཚོ་འགྲོ་ཡ་ད་ལྟ་ངས་ཁོ་འགྲོ་བར་སང་ང་ཚོ་འདི། མི་མང་འདས་གྲོངས་བྱུང་བ་ཡིན་ན་འདི། སྐྲ་ས་ཕུང་པོ་ཆོད་ཕུང་པོ་སྐྲ་ས་ཆོད་དེ་ས་ཆ་དེ་འགྲོ་གི་ཡོད། འདི་རྣམ་པ་ཚོ་ངས་དུས་སུ་སྟོན་ནས་ཆེད་དུ་ངས་དུས་སུ་སླེབས་པ་ཡིན། ཞུ་གྲུ་དང་པོ་ན་རེད་དེ། འོ་འདུག་སེ། རྣམ་པ་ཚོ་དེ་སླེབས་རོགས། ད་དེ་ཧ་ད་དེ་ང་ཚོ་གི་འདས་གྲོངས་བྱུང་བ་ཡིན་དུས་སྐྲ་ས་དེ་ཧ་ད་དེ་སླེབས་དེ་ཡོད། ངས་ཐང་གོང་དུ་ངས་དུ་ཞུས་པ་འོ་དེ་རེད་ཤག་སྐྲ་ས་དེ། ས་ཆ་དེ་དེ་འདྲ་ཞིག་ད་དེ་ག་རེ་ཡིན་ཟེར་ན་ད་རང་ཅིག་སྐྲ་ས་དེ་རེད་ཤག་ད་རང་དེ་མི་ཅིག་འདས་གྲོངས་བྱུང་ཚར་ཟེར་འདུག་དེ་སྐྲ་ན་ཤག་ད་འདུག་ཟེར་ན་ད། འོ་འདུག་ཟེར་སྐྲ་ཤག་ད་དེ་འདུག་ཟེར་སྐྲ་ས་དེ་ག་དེ་ང་ཚོ་སྐྲ་ས་གསུམ་སུ་འདུག་དེ་ལ་ཡ་ཆ་བགོས་གསུམ་སུ་འདུག་སྐྲ་ས་ཁོ་རང་། འོ་ཕ་གི། གཅིག་གཉིས་གསུམ་འདུག་ད་རང་གཅིག་མི་གཅིག་སྐྲ་ས་ཟེར་ཤག་འོ་གཅིག་ཕ་གི་ཧ་མ་ལ་བེ་མེ་ཧོང་ཟེར་ད། འོ་འདུག་ད་ཁང་པ་དེ་ཅ་ལག་བཞག་ས་ད་གཅིག་ཡོད་རེད་བ། དེ་འདི་རེད་ཤག་དེ་ཞབས་བརྟན་མ་སོང་ནས་ཚང་མ་བྱས་ཚར་ཡོད་ས་རེད། འོ་དེ་འདྲ་འདྲ་བོ་ཞིག་ཤག་ད་འདི་ང་ཚོ་ཞི་རུ་རྙིང་པ་གི་ཀེམ་ཁ་མདུན་གྱི་སྐྲ་ས་ཅིག་རེད། འོ་འདི་འདི་རེད་ཞུ་ཡ་ཡིན་རྣམ་པ་ཚོ་ལ། ད་དེ་ལས་གཅིག་ལྟ་ས་ཞིག་ག་རེ་ཡོད་ཟེར་ན། ད་འདི་འདི་ན་ཅ་ལག་བཞག་ས་འདྲ་བོ་ད་ཁོ་རང་ཚོ་ཞབས་བརྟན་བྱེད་ས་དེ་རེད་ཤག་དེ་གསར་པ་བཟོས་འདུག་ཞབས་བརྟན་བྱེད་ས་ད་ག་རེད་ཤག་འོ་འདུག་ཞུ་ཡིན་རྣམ་པ་ཚོ། འདི་ལྟ་ཅིག་མང་པོ་ཞིག་བྲིས་ཤག་འདི་ཁྱེད་རང་ཚ་གོ་ར་འོ་ར་ཉན་ཞིག་ར་འགོ་ཚུགས་ནས། འོ་དེ། ད་དེ་མེད་དུ་འདས་གྲོངས་བྱུང་སོང་ན་སྐྲ་ས་ས་ཆ་དེ་ངས་ཁྱེད་རང་སྟོན་ན་ཡོད། འདི་ང་ཚོ་ཀེམ་ཁ་རྙིང་པ་གཞིས་ཆགས་རྙིང་ཞི་རུ་རྙིང་པ་གི་ཨ་ནི་སྐྲ་ས་དུ་ཆགས་དགོས་རེད་ཞུ། ད་འདི་ཁོ་རང་ཚོ་གི་དེ་ཞལ་འདེབས་ད་དེ་འདྲའི་ཐོག་ལ་ཡིན་ས་རེད། འོ་འདིར་ཤེས་ཤེས། འདི་སྐྲ་ས་གསུམ་འདུག་ད་རང་ཅིག་སྐྲ་ས་ཟེར་ཤག་འོ་འདི་ཤེས་དེ། འོ་ད་འདི་བ་ལ་ང་ཚོ་གི་སྐལ་བ་བཟང་པོ་ཞིག་ག་རེ་ཟེར་ན། ད་སྐྲ་ས་དང་དཀྱིལ་འཁོར་བཞེངས་ཡོད་ཟེར་འདུག་འོ་ད་མི་ག་ཚོད་འདས་གྲོངས་བྱུང་བ་ཡིན་དེ་སྐྲ་ཡིན་དེ་དཀྱིལ་འཁོར་སྒང་ལ་ཆགས་རོགས་སེམས་པ་དེ་ བྱེད་སྟངས་ག་རེ་ཡིན་ན་ད། འདི་བྱ་དགོས་ར་ད་གང་ཅི། བསོད་བདེ་སྤེལ་དགོས་ཟེར་ནས་འདི་ལབ་དགོས་ར་ད་གང་ཅི། བསོད་བདེ་ཆེན་པོ་བྱ་དགོས་ར་འདི་དཀྱིལ་འཁོར་བར་ལ་ཅིག་སྐྲ་ཡི་དེ་ཙམ་པ་དཀྱིལ་འཁོར་བར་བྱ་འདི་སྒང་ལ་སྐྲ་དེ་ཙམ་པ་ལ་དཔེ་མ་ཟད་བསོད་བདེ་རྐྱེན་གྱི་ཆགས་འགྲོ་ར། འོ་འདུག་སེ། ད་འདི་ང་ཚོ་གཞིས་གྲོང་རྙིང་པ་གི་ཕུང་པོ་སྐྲ་ས་འདྲ་བོ་ཞིག་དེ་ཆགས་དགོས་རེད། གལ་སྲིད་མི་འདས་གྲོངས་བྱུང་བས་ན་སྐྲ་ས་འདི་རེད་ཞུ་ཡ་ཡིན། ལགས་སོ། ད་རྣམ་པ་ད་རེད་ད། གུས་པས་བསྟན་འཛིན་རྡོ་རྗེ་རྣམ་པ་ཚོ་ཚང་མ་ལ་ད་ལྟ་ངས་འདི་འདས་གྲོངས་བྱུང་སའི་སྐྲ་ས་འདི་དུས་སུ་ངས་རྣམ་པ་ཚོ་འགྲེལ་བཤད་སྐྱོན་བཞིན་ཡོད། འོ་ད་ག་རེ་རེད་ཞུ་ཡ་ཡིན། འོ་ལགས་སོ། འོ་འདུག་སེ་ད་དཔེ་ཡག་པོ་འདུག་ཡག་པོ་ཞུ་ཟེར་ན་ཤག་ད་རྗེས་ལ་ཡ་ག་རེ་ཡིན་ན་ཞབས་བརྟན་བྱེད་ས་ནས་ཁྲིད་འདུག་སྐུ་ཞབས་ནས་སྐད་བཏང་ཆོག་ཆོག་རེད་དེ། ད་ས་སྐྱ་དགོན་པ་ཁྲིད་ཁོ་རང་ལ་ཡོད་རེད། འོ་འདུག་སེ་ཞུ་ཡ་ཡིན། འོ་འདུག་སེ་ཞུ་ཡ་རྣམ་པ་ཚོ་ལ་ཡ། ལ་ས་འདུག་སེ་ཟེར་ན། འོ་འདུག་སེ་ད་རང་མི་འདས་གྲོངས་ཅིག་བྱུང་ཚར་ཟེར་ཤག་སྐྲ་ཚར་ཟེར་ཤག་འོ་དེ་འདི་རྣམ་པ་ཚོ་ཟེར་རོགས་གནང་། འོ་དེ་ད་ལྟ་ང་ཚོ་གཞིས་གྲོང་རྙིང་པ་ཀེམ་པ་བདུན་གྱི་ད་མི་གྲོངས་མ་སྐྲ་ས་དེ་རེད། ད་ཡིན་ནའི་གཞིས་ཆགས་གསར་པ་ཡོད་ནའི་འགྲིག་གོ་རེད། ཡིན་ནའི་སྤྱིར་བཏང་གི་སོ་སོ་ཁབ་གཙང་བཟོས་ཤག་རེད་བ། དེ་བཟོས་རྒྱུ་དེ་གཞིས་གྲོང་རྙིང་པ་སྐྲ་ས་ས་ཆ་དེ་ཆགས་གོ་རེད། གཞིས་གྲོང་གསར་པ་ཁོ་རང་ཚོ་ཕ་གཞིས་གསར་པ་ཁོ་རང་ཚོ་ལ་ཕ་ནི་ཕ་ཡོད་རེད། འོ་དེ་ཁོ་རང་ཚོ་ཕ་གི་ཨ་ད་དེ་TDLཀྱི་ཨ་ད་བྷ་སི་ཀེཊ་གྷ་རའུན་ཌི་འཁྲིས་དེ་ལ་ཁོ་རང་ཚོ་སྐྲ་ས་དེ་ཕ་གི་ཡོད་རེད། དེ་ང་ཚོ་གཞིས་གྲོང་རྙིང་པ་ཀེམ་པ་བདུན་གྱི་སྐྲ་ས་ས་ཆ་འདི་རེད་ཞུ་ཡ། ལགས་སོ། ནི་རྣམ་པ་ཚོ། ད་རེད་ད་འདི་ད་ལྟ་འདི་སྒང་འདི་ཚོ་བུ་ར་ས་སྐྱ་དགོན་པ་གི་ད་འདི་ཤག་རེད། ལས་ཤག་ཁོ་རང་ཚོ་གྲྭ་པ་ཚོ་གི་ལས་ཤག་རྙིང་པ་དེར་འདི་བུ་ར། ད་འདི་ཁོ་རང་ཚོ་ལྐོག་ནས་བཏབ་བྱེད་པ་སྙེ་མ་དེ་འདྲ་ཡོད་མ་ད་དེ་ད་སོ་སོའི་ལྟོ་གོས་ཟེར་འདི་གཅིག་བཟོས་བོར་བ་ལྐོག་ནས་འགྲོ་བ་ད་བྱེད་པ་རྣམ་པ་ཚོ། འོ་འདི་ཞུ་ཡ་ཡིན།